རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་རྩིས་འཕྲུལ་བེད་སྤྱོད་བཟོ་སྟངས་བསླབ་དུས་དེ་ན་ནི་བརྙན་ལེན་སྟངས་དེ་ག་འདྲ་ཡིན་མིན་གྱི་སྐོར་ལ་ཅིག་བསྟན་རྒྱུ་ཡིན། དེ་ནས་སྤྱིར་བཏང་གི་བརྙན་ལེན་བྱེད་ཀྱི་མཉེན་ཆས་དེ་ལ་རིགས་འདྲ་མི་འདྲ་དཔེ་མང་པོ་ཅིག་འདུག་དེ་ད་ད་རིང་ང་ཚོ་རྩིས་འཕྲུལ་ཁོ་རང་གི་ནང་ལ་ཡོད་རྒྱུ་གི་QuickTime ཟེར་རྒྱུ་རེད། དེ་བེད་སྤྱོད་བཏང་ན་ང་ཚོ་རྩིས་འཕྲུལ་དང་མཉམ་དུ་ག་དུས་ཡང་སླེབས་ཡོང་གི་རེད། དེ་རིན་པ་སྤྲད་དགོས་གི་མ་རེད། རྩིས་འཕྲུལ་ཁོ་རང་གི་མཉམ་དུ་བཙོང་དགོས་རེད། ཀུ་ཤུ་རྩིས་འཕྲུལ་གི། དེ་བཟོ་དེ་ན་ལ་དེ་ནས་ཟུར་ནས་རྩིས་འཕྲུལ་གི་མཉེན་ཆས་རྙེད་མི་དགོས་ཀྱི་བཟོ་དེ་དེ་ན་ལ་དེ་བསྟེན་ན་ཡག་པོ་ས་རེད་དྲན་གི་འདུག་དེས་སྤྱིར་བཏང་གི་ལས་ཀ་ཡག་པོ་བཟོ་གི་འདུག་དེའི་སྐོར་ལ་བསྟན་ལེ་ཡིན། ད་ཐོག་མར་དེ་ནས་དེ་སྒོ་ཕྱེ་དགོས་ལེ་རེད། སྒོ་ཕྱེ་དུས་དེ་ནས་ཨ་ར་ན་འགྲོ། འདི་ཕྱེ་དེ་ན་ལ་འདི་དེ་ནས་རྟགས་དེ་འདི་རེད། ཨ་ར་ན་ལ། ཅིག་འདུག་ལ། ཨོ་འདི་ལ་དེ་ནས་ཅིག་མནན་ན་ཁོ་སྒོ་ཕྱེ་ཡོང་ལེ་རེད། ད་འདི་ཕྱེ་ཡོང་དུས་འདི་སྒམ་འདི་ལ་བེད་སྤྱོད་ཀྱི་ཡོད་མ་རེད། ཕར་སྒོ་རྒྱག་བཞག་ན་འགྲིག་རེད། ཁོ་ཕྱིར་འཐེན་བྱེད་ཤོག་དེ་ནས་ད་འདི་ཐོ་གཞུང་ནང་ནས་མེད་ལ་ལྟ་འོང་དུས་ཨ་ར་ན་རིམ་པ་གསུམ་ཡོད་རེད། རིམ་པ་གསུམ་ཡོད་ཀྱི་འདི་ནང་ནས་ལས་ཀ་འདྲ་མི་འདྲ་གསུམ་བཟོ་ས་ལེ་རེད། དང་པོ་དེ་གི་དེ་ནས་སོ་སོ་བརྙན་ལེན་ནས་ད་ཨ་ར་ན་ལ་ངས་ད་ལྟ་བརྙན་བླངས་བཞག་བཞག་འདུག་ཨོ་དེ་འདྲ་པོ་བཟོ་ཟིག་གི་བརྙན་རེད། དེ་མ་ཡིན་པ་གི་བརྙན་གཞན་དག་ཐད་ལེན་ན་དགོས་ལེན་ཆོག་ཟེར་ལེ་རེད། དེ་ནས་གཉིས་པ་དེ་གི་སྒྲ་ལེན་ས་ལེ་རེད། སྒྲ་རྐྱང་པ་ལེན་ཟིག་གི་སྐོར་དེ་རེད། གསུམ་པ་དེ་དེ་ནས་རྩིས་འཕྲུལ་གི་ངོ་ཚང་མ་དེ་ནས་བརྙན་ལེན་ནས་ཨོ་ད་སློབ་ཚན་ནང་ཕར་བསྟན་རྒྱུ་གི་སྐོར་དེ་ཚོ་ཐམས་ཅད་རེད། ད་དེ་ཚོ་དེ་ན་ལ་དེ་ནས་དང་མ་ང་ཚོ་གི་སོ་སོ་མི་སྣ་ཤར་བསྡད་ཡོད་མཁན། དེ་ནས་རྩིས་འཕྲུལ་གི་ངོ་དེ་གི་དེ་ན་ཤར་བསྡད་ཡོད་མཁན་མཉམ་དུ་བསྟན་རྒྱུ་གི་འཆར་གཞི་ཡོད་ན། ཨོ་དེ་ནས་དང་མ་བརྙན་དེ་མནན། ཨོ་བརྙན་དེ་མནན་འོང་དུས་དེ་ན་ལ་འདི་འདྲ་བོ་ཅིག་ཤར་འོང་ལེ་རེད། ཤར་འོང་དུས་དེ་ན་ལ་དེ་ནས་སོ་སོ་གི་ག་ན་བཞག་ལེ་ཡིན་ན། འདི་སྟེང་སྒོ་ལ་བཞག་ན་རེད། འདི་སྟེང་སྒོ་ལ་བཞག་ན་རེད། ག་ན་བཞག་བསྡད་ན། ད་ངས་ད་ལྟ་འདི་ན་བཞག་ལེ་ཡིན། ད་འདི་བར་དེ་ན་ལ་ངས་དགོས་ཀྱི་གནད་འགག་ཆེན་པོ་ཅིག་ཅི་ཡོད་ལེ་རེད་ཟེར་དུས་དེ་ན་ལ་འདི་བརྙན་འདི་རྩིས་འཕྲུལ་གི་ངོར་བསྟན་འོང་དུས་དེ་ན་བརྙན་འདི་ཐོག་ལ་ཤར་འདུག་ཟེར་གྱི་ག་འདྲ་བཟོ་གི་རེད་ཟེར་དུས་དེ་ན་ལ་འདི་ཐོ་གཞུང་ནང་ནས་བཞི་པ་དེའི་ནང་ནས་སུ་ཡོང་ཨ་ནི་མི་ལ་བཞི་པ་དེ་ལ་མནན་ག་ན་དེ་ནི་རྟག་པར་རེ་གི་ཐོག་ལ་ཤར་འདུག་ལེ་རེད། དེ་གི་ལེ་རེད། ད་འདི་འདི་འདྲའི་ཟིག་བཞག་ཚར་དུས་དེ་ན་ལ་འདི་ལ་མནན་ག་ན་བརྙན་དེ་ཁོ་རང་དེ་ན་བརྙན་ལེན་འགྲོ་ས་རེད། དེ་དགོས་ཡོད་མ་རེད། ད་ང་ཚོ་ལ་འདི་མི་དགོས་དུས་འདི་འདི་འདྲའི་ཟིག་བཞག་ད་བརྙན་ལེན་ཟིག་ངོ་མ་དེ་ག་འདི་གི་ལེ་རེད་ཟེར་དུས་ཡར་འགྲོ། འདི་རྩིས་འཕྲུལ་གི་ངོ་ཚང་མ་ལེན་ཟིག་དེ་གི་བརྙན་ལེན་གི་ལེ་རེད། དེ་མནན་འོང་དུས་ད་འདི་འདྲ་ཤར་འོང་ལེ་རེད། ད་འདི་ནས་སུས་ཅི་བསྟན་ཡོད་ལེ་རེད་ཟེར་དེ་ན་ལ་འདི་ཨར་ཀ་རྩིས་འཕྲུལ་གི་ངོ་ཚོ་ཚོ་པར་རྒྱོབ་ཟེར་ཟིག་གི་རྒྱུ་ཟིག་དེ་རེད། འདི་དེ་ནས་བརྙན་ལོངས་ཟེར་ཟིག་གི་ལེན་ཟིག་དེ་རེད། དེ་ནས་འདི་མནན་ག་ན་རྩིས་འཕྲུལ་གི་ངོ་ཡོངས་རྫོགས་དེ་བརྙན་ལེན་འགྲོ་ས་རེད། འདི་མནན་ག་ན་དེ་ནི་སོ་སོ་གི་བདམས་ཆོག་རེད། ག་འདི་ཤོག་དེ་བརྙན་ལེན་གྱི་ཡང་། འདི་པར་ལ་ད་ལྟ་འདི་རེད། ཨ་ནི་པར་ངོ་ཆ་ཚང་བརྗེ་འགྲོ་གི། འདི་གི་སོ་སོ་གི་བདམས་ཆོག་གི། འོ་དེ་འདྲ་རེད། དེ་ནས་ཨ་ར་ན་ལ་གདམ་ཁ་ཟེར་ས་ཅིག་འདུག་བ་ལ། འོ་དེ་གདམ་ཁ་ཟེར་ས་དེའི་ནང་ནས་དེ་ནས་སོ་སོས་ག་ན་བཞག་གི་ཡིན་དེ་བརྙན་དེ་ལེན་ཚར་དུས། འདི་འདྲ་ཟིག་བདམས་ཆོག་རེད། ད་ག་ན་བཞག་ལེ་ཡིན་ན་སོ་སོ་གི་དེ་ནང་བཞག་ཆོག་རེད། ད་ངས་འདི་འདྲ་ཟིག་འདི་ནང་འགྲོ། འདི་ན་QuickTime ཟེར་གྱི་ཡིན་ནོ་ཅི། འོ་ད་དེ་ནང་བླུགས་ལེ་ཡིན་ཟེར་ངས་ད་བདམས། དེ་ནས་འདི་འདྲ་ཟིག་ཅིག་མནན་འོང་དུས་ད་ཡོད་རིག་ན་ལ་ཨ་ན་ལ་ཨར་ཀ་ཁོ་སྒོ་ཞིག་གི་ནང་ལ་ཡི་ཧྲེ་མ་འདྲ་ཅིག་ཤར་ལྡན་གི་ཤར་ལྡན་ག་འོ་ད་ཤར་འོང་དུས་དེ་ན་ལ་འདི་བརྙན་ལེན་དུས་ས་ལེ་རེད་ད། འོ་ཡ་ད་འདི་འདྲའི་ཟིག་བརྙན་ལེན་དུས་ས་ལེ་རེད། དེ་ནས་ད་ང་ཚོ་གི་དཔེར་ན་ཅིག་སྒྲ་འདྲ་ཞིག་བསྟན་ཡ་འདྲ་ཟིག་ག་ཟེར་ན། འདྲ་ཟིག་ཤེས་ཡོང་ལེ་རེད་ད། དེ་ནས་འདྲ་ཟིག་སྒོ་ཕྱེ། ད་སྒྲ་སྒོ་ཕྱེ། དེ་ནས་སྒྲ་གི་ནང་ལ་ཅི་བཟོ་དགོས་ཟེར་ན་ད་སོ་སོ་གི་དཔེར་ན་འདྲ་འདྲ་ཅིག་བཟོ་ཅི་བསྟན་དགོས་ཟེར་ན་ད་དེ་རེད་བ། འོ་ད་འདི་འདྲ་འདྲ་ཟིག་བསྟན་ཆོག་ལེ་རེད། ད་མཚམས་བཞག་རྗེས་ན་དེ་ནས་ཨ་ར་ན་ལ་བརྙན་གི་སྟེང་དུ་ན་ཅིག་མནན་ན་དེ་ནས་འདི་བརྙན་ཅིག་དེའི་རྟགས་དེ་ཚོ་ཚང་མ་སུ་ཤར་འོང་རེད། དེ་ནས་འདི་ལ་ཅིག་མནན་ག་ན་ཁོ་མཚམས་བཞག་ཚར་ལེ་རེད། བརྙན་དེ་འགྲིག་འདུག་དང་མི་འདུག་ལྟ་ན་ཨ་ར་ན་ཤར་བསྡད་འདུག་འོ་ད་འདི་བརྙན་བཟོ་ཟིག་གི་བརྙན་དེ་ཚོ་ཐམས་ཅད་ཕར་བསལ། ད་འདི་ང་ཚོས་བརྙན་བཟོས་ག་ཚོད་དེ་རེད། དེ་ནས་ཅིག་ལྟ་ན། ཁོ་སྒོ་ཞིག་གི་ནང་ལ་ཡི་ཧྲེ་མ་འདྲ་ཅིག་ཤར་ལྡན་གི་ཤར་ལྡན་ག་འདྲ་ཟིག་ཤེས་ཡོང་ལེ་རེད་ད། དེ་ནས་འདྲ་ཟིག་སྒོ་ཕྱེ། ད་སྒྲ་སྒོ་ཕྱེ། དེ་ནས་སྒྲ་གི་ནང་ལ་ཅི་བཟོ་དགོས་ཟེར་ན་ད་སོ་སོ་གི་དཔེར་ན་འདྲ་འདྲ་ཅིག་བཟོ། ཅི་བསྟན་དགོས་ཟེར་ན་ད་དེ་རེད་བ། འོ་ད་འདི་འདྲ་འདྲ་ཟིག་བསྟན་ཆོག་ལེ་རེད། ད་མཚམས་བཞག་རྗེས་ན་དེ་ནས་ཨ་ར་ན་ལ་བརྙན་གི་སྟེང་དུ་ན་ཅིག་མནན་ན། དེ་ནས་འདི་བརྙན་ཅིག་དེའི་རྟགས་དེ་ཚོ་ཚང་མ་སུ་ཤར་འོང་རེད། དེ་ནས། འོ་ད་དེ་འདྲ་རེད། བརྙན་བཟོ་སྟངས་དེ། ལགས་སོ། ད་དེ་ག་ཚ་ཅིག་ཡིན་ཡང་དེ་ནས་རྗེས་མ། བརྙན་དེ་ཕར་བར་ལམ་དུ་ནས་གཏུབ་ཅིག་ཞུ་དག་འདྲ་པོ་བཟོ་སྟངས་དེ་ངས་ཡང་བརྙན་ཐུང་ཅིག་བཟོས་ནས་བསྟན་ཡོང་གི་ཟེར་རེད།